བྱས་ཙང་གི་ཐོག་མའི་བཤད་གཞི་བྱས་ན། དེ་རིང་མ། ལྡི་ལི་མར་ཕྱིན་བྱས། ཨེ་ནི། བརྟག་དཔྱད་བྱེད་ཡ་ཅིག་འཆར་གཞི་འདུག་སེ་རེད། ང་གཟུགས་པོ་ག་གེ་མི་འདུག་ད། ཨེམ་ཆི་ལ་ཡ་འབོག་སིང་སྤྲད་དགོས་བྱུང་ན་ངས་ཕལ་ཆེར་ཡག་པོ་བྱེད་ཐུབ་པ། བྱས་ཙང་ཀ། བྱས་ཙང་ཀ་མ། ལྡི་ལི་ཡ་འདི་ཡིན་གཅིག་མིན་གཅིག་འགྲོ་དགོས་གལ་མི་འདུག་བྱས་ཙང་ངས་མ་འགྲོ་རྒྱུ་བྱས་ཡིན། ད། རྡོ་རྗེ་གདན་ལ་ཡ། དགུན་ཁ་མ་གི་རྡོ་རྗེ་གདན་ལ་ཡ་ད། ཆར་ཅན་འགྲོ་བསྡད་ཀྱི་ཡོད་རེད། ད་དེའི་ཞོར་ལ་ཡ། ཨེ་ནི་མ་གི་ལྡི་ལི་སྨན་ཁང་ལ་ཡ། ཞོར་ལ་བརྟག་དཔྱད་བྱས། བྱས་ཙང་ཀ། ད་ལྡི་ལི་མ་འགྲོ་ཡ་བྱས་ཡིན། ང་དེ་ལྷོད་ལྷོད་བྱས་བསྡད་བསྡད་ཡ་ཅིག་ཨེ་ནི་གཟུགས་པོ་ནི་ཨ་འདི་ལ་བ་དེ་རེད། བདེ་པོ་བཞག་འདུག་མ་གཞི་ང་རས་མོར་འདྲེ་རྒྱུ་བརྟག་དཔྱད་བྱས་པ་ཡིན། ཨེ་ནི། ད་ག་རྡ་རམ་ས་ལ་ལྷོད་ལྷོད་བྱས་བསྡད་བཞག་ན་འདི་ཡག་བྱས་པ་ད་ལྡི་ལི་འགྲོ་ཡག་གི་འཆར་གཞི་བཞག་རེད་དེ། ཨེ་ནི་གནས་སྐབས་ཅིག་མོ་བ་བྱས་འདུག་ཟིན་ད། ད་ཁྱེད་རང་ཚོ་བློ་བདེ་པོ་ཅིག་བཞུགས་ཨ། ཤེས་སོང་ཨ། ད།